ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་ཞིག་ག་ཕེབས་ཡོད་ལ་ཡ། ཨ་ནི་ད་དང་པོ་ནི་ད་ངེད་ཀྱི་ཨ་མ་སྐྱེས་སྐར་ཉིན་མོ་ར། འདི་ནས་མ་བྱས་ངེད་ཀྱི་daily vlog one two three ལ་ཨ་ནི་གཞི་ནས་བཟོ་དགོས་བསམ་སོང་ར། བཟོ་ཡ་གི་འབད་བརྩོན་བྱས་ཡིན་ང་རང་གི་ཡ། ཨ་ནི་འདི་ནང་ལོགས་ལ་ད་ང་རང་གི་ད་ག་རེ་བྱེད་དགོས་བསམ་སོང་ལབ་ན་ར། ད་ནམ་རྒྱུན་ནི་ད་ང་རང་གི་ཁ་ལག་བཟོ་སྟངས་བྱེད་མ་རེད། འོ་འདི་ངས་ཁྱོད་རང་ཚོ་ལ་མ་share བྱེད་དགོས་བསམ་སོང་ར། ཁ་ཤས་ད་ཁ་ལག་བཟོ་སྟངས་ཤེས་ཀྱི་ཡོད་ར་ཡོད་མ་རེད། ཁ་ལག་ད་ཁ་ཤས་ད་ཁ་ལག་ཡོད་ཡག་པོ་བཟོ་ཤེས་ཀྱི་ཡོད་རེད་ཡ། ཁ་ཤས་ད་ཁ་ལག་ཏག་ཏག་འགྲོ་བཟོས་རེད་ཡ། ད་ང་འགྲོ་ཤ་ད་ཁ་ལག་ཏག་ཏག་འགྲོ་རེད་ཡ། ཡོད་professional འགྲོ་མ་རེད་ཡ། ཁ་ལག་བཟོ་སྟངས་མཁས་དབང་རེད་ད། ད་ང་ཚོ་ལྟ་ན་ཡ་གད་མོ་བྲོ་རེད་ཡ། གམ་འདི་ར་དེ་ཚོ་ལྟ་དགོས་ཡ་འགྲོ་མེད་ཡ། ད་སོ་སོ་ད་ག་རེ་སྟོན་ཡིན་ལབ་ན་ར། ད་བཟོ་སྟངས་མ་ཤེས་མཁན་ཅིག་ཡོད་ར། དེ་ཚོ་ལ་དཔེ་ཅིག་ཡོད་ར། ད་འོ་འདི་སྟོན་ཡིན་གྱི་ང་རང་ཡིན་འབད་བརྩོན་བྱས་ཡིན་ར། ཨ་ནི་ཁྱེད་རང་ཚོ་སེམས་ཤུགས་མ་ཆག་ལབ་ཡིན་ར། ཨ་ནི་ཁ་ལག་བཟོ་སྟངས་ལས་ཤི་ཏོ། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཤེས་ཀྱི་རེད་ཡ། ཨ་ནི་ནང་ལ་ད་བསྡད་བྱས། ཨ་ནི་ད་ཕ་མ་མཉམ་ཁ་ལག་བཟོ་སྟངས་དང་ད་སོ་སོ་ང་རང་ང་through ནས་སྦྱང་གི་ཡོད་དེ་ཟེར་སི་ཡ། ཨ་ནི་ཨ་མ་ད་ཁ་ལག་བཟོ་སྟངས་བཟོས་བཅུག་མེད་ར། ད་ང་རང་ང་རང་རང་གིས་བཟོས་ཀྱི་དེ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ར། ཨ་ནི་འོ་དེ་ད་ང་རང་ཁ་ལག་བཟོས་དུས་སྐབས་ལ་ཨ་ངས་ཁྱེད་རང་ཚོ་ལ་བཟོ་སྟངས་མ་ཤེས་མཁན་ཅིག་ར། འོ་དེ་ཚོ་ལ་ངས་ཁ་ལག་འོར་ད་ཏག་ཏག་འགྲོ་ཅིག་ཁ་ལག་བཟོ་སྟངས་ཏག་ཏག་བརྗོད་ར། ཨ་ནི་ངས་ཁྱེད་རང་ཚོ་ལ་མ་སྟོན་དགོས་བསམ་སོང་ར། ཨ་ནི་ཁ་ལག་བཟོ་སྟངས་ཚང་མ་མ་འདྲ་མ་འདྲ་ཡོད་རེད་ཡ། ཁ་ཤས་ཡང་ཡོད་ཡག་པོ་བཟོས་ཤེས་ཀྱི་རེད་ཡ། ཁ་ཤས་ཡང་བཟོ་སྟངས་ཨོ་འགྲོ་ཤེས་ཀྱི་རེད་ཡ། ཁ་ཤས་ཡང་བཟོ་སྟངས་ཅི་ཤེས་མ་རེད་ཡ། ཨ་འདྲ་འགྲོ་ཡོད་རེད་ཡ། འོ་འདི་ཡིན་པ་སོང་ཙང་ཨ་ནི་ད་འདི་བརྙན་ཐུང་འདི་བརྒྱུད་བྱས་ཁྱོད་རང་ཚོ་ལ་ཕན་ཐོགས་ཡ་ཅིག་བྱེད་དགོས་བསམ་སོང་ར། Daily vlog one two three ནས་ཨ་ནི་འདི་ནང་ལོགས་ལ་ངེད་ཀྱི་ནམ་རྒྱུན་ད་ང་རང་ཁ་ལག་བཟོས་བྱེད་དུས་ཨ་ངེད་ཀྱི་ཁ་ལག་བཟོས་དུས་བཟོས་རྒྱུ་འདི་ངས་ཁྱོད་རང་ཚོ་ལ་video མ་སྟོན་གྱི་ཡིན། ཁ་ལག་ག་རེ་བཟོས་ཡོད་མི་བརྗོད་ར། ཨ་ནི་ད་འདི་ཁ་ལག་ཡོད་ལས་སླ་པོ་རེད་ར། ཨ་འདྲའི་རྩ་ར་ཧོ་རེ་ཨ་འདྲའི་དམིགས་བསལ་འགྲོ་དགོས་ཡ་ཧོ་རེ་ཡོད་མ་རེད་ཡ། ང་ད་ཡང་སོ་སོ་སོ་སྐྱག་མར་ད་ཡང་སོ་སོ་སོ་ཁ་ལག་ཡོད་ཞིམ་པོ་འདུག་ང་རང་ང་རང་ཁ་ལག་ཨ་འདྲའི་ཞིམ་པོ་འདུག་ར། མཚམས་མཚམས་ཡང་ཏིས་ཅིག་ཨ་འདྲའི་ཆགས་ཡི་འདུག་ར། ཌའུན་ཆགས་ཡི་འདུག་ར། ཨ་ནི་མང་ཆེ་ད་ཞིམ་པོ་རོ་ཞིག་འདུག་ཁ་ལག་སོ་སོ་བཟོས་རྒྱུ་ཞིམ་པོ་འདུག་ར། ཁ་ཤས་ལ་ཡིན་དོ་ཡང་སོ་སོ་བཟོས་རྒྱུ་ཞིམ་པོ་ཞེ་དྲག་མི་འདུག་ཨ་ནི་མི་གཞན་པ་ཟ་ར་ཡང་ཞིམ་དྲགས་ལ་ཡིན་དོ་ཡ། ཡིན་ནའི་ཡང་ང་རང་ང་རང་ཡོད་ཞིམ་པོ་འདུག་ར། ད་ཨ་མ་ངས་ལ་ཡོད་ཨ་ཁ་ལག་ཞིམ་པོ་འདུག་ཡ་འདི་དེ་ལ་ར། ཨོ་ཞིམ་པོ་འདུག་ཞིམ་པོ་འདུག་ལ་ཡིན་དོ་ཡ། ད་མིན་འདི་ར་ད། ཁ་ལག་ཞིམ་པོ་བྱུང་ན་འགྲིག་གོ་རེད་ཡ། རྩ་ར་ངོ་རེ་ཞུ་ཞུ་ངོ་རེ་བླུག་དགོས་ཡ་དམིགས་བསལ་ཡོད་མ་རེད། འོ་དེ་བཞིན་ནས་ད་མ་ཤེས་མཁན་འདི་ཚོ་ལ་ངེད་ཀྱི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ཁྱོད་རང་ཚོ་ལ་ཕན་ཐོགས་ན་བསམ་ནས་ངས་བརྙན་ཐུང་འདི་བཟོས་ཡོད་ར། ལགས་སོ། ཨ་ནི་ད་ལྟ་ཇིམ་ནས་ཡར་སླེབས་ཚར་ཟིན་ར། ཨ་ཁ་ལག་ག་རེ་བཟོ་འོ་མེད་ད་བསམ་བཏང་དུས་ཡ་ཡ། ཨ་ནི་འོ་དེ་བཞིན་ནས་སྟོན་གྱི་ཡིན་ཚང་མ་ལོ། ལགས་སོ། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། བའི། སོ་ད་དང་པོ་དེ་ལ་ཡ་ཁྱོད་རང་ཚོ་དེ་ཙོང་དང་tomato གྲ་སྒྲིག་བྱེད། གཅིག་གཅིག་འགྲིག་གི་རེད་ཡ། མང་མང་དགོས་མ་རེད། ཨ་ནི་འདི་ནས་ཤ་དང་པོ་རྡོག་རྫོགས་ཡིན་པ་མཉམ་དུ་ལ་ཤ་འདི་ག་ཅིག་ཤ་མང་དྲགས་ཡོད་རོགས་ཞུ་དུ་ར། ངས་དེ་ཅིག་fridge ནང་བླུགས་ནས་ཤ་ཡིན་པ་ད་འདི་ད་ལྟ་བཟོས་ཡིན། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ཨོ་ད་དེ་ཁ་ཟས་ཞིམ་རེད་ཟེར་ཞུ། ཨོ་ད་དེ་first game ལ་ཅིག་འགྲན་ཡིན། game དང་པོ་ལ་ཨ་མ་ང་ཡིན། ད་དེ་སྦག་སྦག་སྟོན་བྱེད་དེ་ཡང་སྦག་སྦག་བ་ལ་ཅར་བྱས་པ་ཅར་བྱེད་ར་མི་འདུག་ཅར་བྱས་ཡིན་དེ་ལ། ཨ་ནི་ཕ་ལི་ལ་སྟོན་སྟོན་བྱེད་ལ། ཨ་ནི་བརྙན་ཐུང་དེ་ཐ་མ་བ་ཟེར་རོ་ན། ལགས་སོ། ཨོ་ད་དེ། ད་ལབ་ར་ཧོང་སེ། Second Saturday. ཁྱི་བྲོས་ལ་ཉེ་ཆེ། ཉེ་ཆེ། ད་ཁོང་ཚོ་ཚང་མ་ཕེ་དོ་རེད་དེ། ད་རིང་། ཡ་ཤི་ཤུ་མ་ཐོན་མེད། ད་དེ། ཀིམ་ཉོ་ཚོ་ད། ད་རིང་། སྐུ་མགྲོན་གསར། ཚང་མ་ལོ་ཐང་ད་དེ། ཀིམ་ཉོ་ཚོ་ལེ་ཨ་ད་རིང་ད་ག་འཁྱམ་འཁྱམ་འགྲོ་ཡ། ང་ཨ་མ་དབང་འབྱོར། ད་རིང་ཁོང་ཚོ་སེ་ཀེན་ཌ་སེ་ཊར་ཌེ་བཏང་དང་དངོས་གནས་སེ་ཀེན་ཌ་སེ་ཊར་ཌེ་མ་རེད་ད། སེ་ཀེན་ཌ་སེ་ཊར་ཌེ་ད་རིང་མ་རེད། དངོས་གནས་ཡིན་ན། ཁོང་ཚོ་སེ་ཀེན་ཌ་སེ་ཊར་ཌེ་འདི་ལ་ཁོང་ཚོ་ལོ་གསར་ལ་འདི་ག་རེ། མེ་ལ་ཁེ་དོ་ཨ་ཡ། ཨ་ནི་ནེག་སི་ཐར་ཌ་སེ་ཊར་ཌེ་འདི་ལ་ཨ་ནི་སེ་ཀེན་ཌ་སེ་ཊར་ཌེ་ཁོང་ཚོ་བཏང་ཤི་ར། ཁོ་ལ་ང་འགྲོ་ཡིན། དབང་འབྱོར་ལེན། ད་དེ་ཀིམ་ཉོ་ཚོ་དང་འཁྱམ་འཁྱམ་ཁྲིད་ལེན་པ་དབང་འབྱོར། དབང་འབྱོར། ཧའི་ལ་ད། ཨོའི། ཧའི། ཨོའི། དེ་ད་ཉལ་དེ་སྤྲད་དེ་ཉལ་ལ་དེ། དེ་ད་རིང་ཉལ་ལ་མ་སྤྲད་ཤི་ར། ངང་པ་ལ་སྤྲད་དེ་ཉལ་ལ་མ་སྤྲད་ར། ད་རིང་ངང་པ་ལ་སྤྲད་དེ། ང་བཙལ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་ཀྱི་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་ང་བྱུང་། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཉིད། དཀོན་མཆོག་མ། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། ཁ་ང་ཚོ་ཨ་མ་ང་ཚོ་གསུམ་གེམ་རྩེ་ཡིན་པ། གེམ་ཅིག་རྩེ་འོ་ར། གེམ་དེ་འོ་དེ་གེམ་དེ་ག་རེ་ལབ་ཡ། བམ་རུ་རི་ཨེ་འདི་དང་བམ་རུ་རི་ཨེ་འདི་དང་ཏི་པོར་ཁ་ནང་རྒྱག་ང་རེད་ཡ། ཨ་མ་ང་ཁོང་ཚོ་ང་ཚོ་གསུམ་ཡ། ཡིན་ད། དེ་འདྲ་ཁ་ལ་ཁོང་ཆུང་པ་རེད་ཤོག་ལ་མ། གཅིག་གཉིས། གསུམ། Cheers to cheers ཕར་cheers to cheers དེ་ད་ཏི་སོ་ཅེ། ཏི་སེ་ཤོ་ད་མ་ཏི་སེ་ཤོ་ད། ཏི་སེ་ཤོ་ད། ཡང་སེ་ཤོ། མོ་མོ་ཡང་ཤོ། རྫུན་མ་བཤད་མ་རེད་པོ་ཟེར་ད་གཅིག་གཉིས་ཏི་སོ་ཚུར་ཚུར་ཆུ། དེ་བམ་རུ་རི་ད་ཁ་ནང་བླུགས་ཡོད་ཚང་མ་སྡེབ་གཅིག་ལ་བླུགས་ཡོད་ད། ཨ་ནི་སོ་རྒྱག་ཐུབ་མ་རེད། སོ་རྒྱག་མ་ཐུབ་ནས་ཚང་མ་འདི་བྱས་ད་སུ་སུ་ཨར་ཆ་ན་འོན་འདིར་ད་ལ། ག་རེ་ཁ་ཤས་རེད་སུ་ཨར་ཆ་ན་ཁ་ཤས་ཀས། རྒྱུག་ཤ་ལེར་ད་ལ་ཕ་བ་རྒྱུག་ཤ་ལེར་ཚུར་ལེར་ད་ལ་ཉེ་འོ་འདི་ད། དེ་ཚོ་ཕ་བ་དུས་ཚུར་ལེར་ད། ཨོ། པ་མི་ཤེས་འོ་འདི་ད་གཅིག་གཉིས་གསུམ། ཕ་བུ་ག། My God. ཆུ་པ་ནི་ལ་ཚོན། ཡ། ཆུ་ཉོས་ཤོག་ཡ། Good, good, good. དགའ་རོགས་ཞིག་བྱུང་ཚེ། སྒོར་མོ། གཅིག་ཉོས་གཅིག་གཅིག་རྒྱུག་གི་གཅིག་ཁྱེར་ཁྱེར་ཁྱེར་ཡོད་ཁྱེར་ཡོད། ཡོད་སྤྱང་པོ་དའོ་ཡ་ཁ་ན་ད་ར་ཨིན་ཤི་ར་ཕིང་ཁོ་ན་ཡུས། ཡོད་སྤྱང་པོ་ང་ཡི་ཟ་དུ་མ་ཟ་ད། ཨ་འདྲ་གོ་ཟ་དུ་རེད། ལྐུགས་པ་ལས་ཀ་རེད། ཕེལ་ཆགས་ཕེལ། ཨོ་ད་ང་ཚོ་ཅེ་ལེན་ཇི་དེ་ཚར་སོང་། ཅེ་ལེན་ཇི་དེ་ཚང་མ་ཤོར་སོང་ཡ། ང་ཚོ་ཚང་མ་ཤོར་རེད། ཟ་འོར་ཐུག་མ་སོང་ཡ། ཨ་འདྲ་ཞིག་ཡ་ཨ་མ་ཤི་ཡ་དགའ་རོགས་བར་ཞིག་ཞེས་ཞིག་དབང་ཆོས་ཞིག་ད་ཤི་རོ་ཞིག་འདི་ན་ཞིག་ཡ་ཞིག་ན། ཆུ་གཏོང་ཡ། ཡ་དེ་སེར་དང་དབང་ཆོས་སེར་པོ་ཡིན་པ། སེར་རོ་ཞིག་འདི་མ་ཞིག་ཉང་། ཨ་ནི་དེ་ཤི་རོ་ཙམ་ཟུར་སོ་མ་བསྟན་པ། ཅང་ཁྲེ་ཨ་མ་ཅང་ཤི་ཧྲའོ་ཡ་ཡོད་ཅང་པོ་དོ་ཡ། འོ་དེ་ལས་མོ་མོ་ཨེ་ཅང་པོ་དོ་ཡ། ཨེ་འདྲ་ཟ་ཟ་ར། གང་ཞིག་བས་ཀྱི་མ་ཡ་ལངས་ཟ་ཨེ་འདྲ་པི་ཤི་ར་གཡུག་སུ་བས་ཚོ་ལ་ཞིམ་ཚ་བྲེ་ཚང་མ་ཕེལ་ནི་དའོ་ཡ། ཐོབ་མ་ཟ། ཚང་མ། འོ་དེ་འདྲ་གོ་ཐུག་ར་ལ་ཙམ་པོ་དེ་འདྲ་ཞེ་བ་ལ་དེ་འདྲ་ད་མི་དགའ་ནི་ཤེས་ས་རེད། དབང་ཆོས་སེར་རོ་ཞིག་ཟེར་ཁྱེད་རང་སྐད་ཞིག་འདྲ། ཁོང་གི་དགའ་ལ་ཞིག་ཟེར། གོ་སོ་མི་བུ་ཡིན་ཇའོ་མ་མ་མི་ཆོས། དེ་འདྲ་བམ་རེ་འདྲ་སུས་ས་ཐུག་ཙམ་ཙམ་པོ་རེད། ཙམ་པ། འོ་དེ་ལས་འོ་དེ་ཚོ་ཅེ་ལེན་ཇི་རེད་ལེ། ཅེ་ལེན་ཇི་རང་ཡིན། ཅེ་ལེན་ཇི་ཕློབ་ཆགས་ད། ཅེ་ལེན་ཇི་སྐད་འགྲོ་ཡིན། ཕློབ་ཆགས་མ་ཟ་ཡིན་ནའི་ཅེ་ལེན་ཇི་པོ་ར་ང་ཚོ་ཚང་མ་ཆེད་དུ་མ་སོང་དེ་ཡ། ཁྱེད་རང་ཚོ་གལ་སྲིད་ཁྱེད་རང་ཚོ་ཕྱི་ནས་བསྟན་ད་ཡ་དེ་བམ་རུ་རི་པོ་ར་འོ་དེ་བམ་རུ་རི་ཞིག་ད་ཚོ་ན་ཚོ་ཁ་ད་མ་ཡོད་དོ་ཡ་བམ་རུ་རི་འོ་དེ་ཡ། གཅིག་དེ་པོ་ར་ཁ་ན་ད་ར་ཆུ་ཆེ་མ་གཏོང་མི་རྒྱུ་བཏང་ད་ཨ་ནི་ཞིག་ཡ་ཨ་འདི་རང་ཁ་ལ་རོ་ལུས་ད་བེད་ཐུག་ར་ཡ། ང་ད་ང་ཚོ་ད་ཆེད་དུ་མ་སོང་ད་ཡ། ཨ་མ་ཚང་ཕེལ། གདོང་རྡོག་རྡོག་རོ་རྩེ་ནི་ར་ནི་འདི་ཨ་འདི་ཁ་ལ་བཅུག་ད་དེ་ཟ་བ་ན་ཨོ་སི་ཊ་ཡི་བྱས། ཞིང་ཁ་ཕུང་ནི་པོ་ར། མ་འདི་ཏྲེ་དྲན་པ་ཨ་ནི་ད་ང་ཚོ་ཚང་མ་ཕེལ་ཆགས་སོང་། ཤོར་སོང་ཚང་མ་ཤོར་སོང་ཝེ་ཤོར་ས། ཤོར་ས་མ་ཤོར་ས། ཐོབ་ལ་ཅི་ར་ཅིག་ད་ར་ཅི་ཏིང་ཅི་ཏིང་ཅི་ཏིང་ཅི་ཏར་ཅི་ཏར་ཤའོ་ཡ་ཨ་མ་ཅི་ཏར། ཤོར། ཨེ་ཅང་ལ་ཡ་ད་ང་ཚོ་ཕར་འགྲོ་ཕི་ཅག་འགྲོ་ཉལ་ཕར་ཅག་འགྲོ། མཚོ་འདི་ཆེན་པོ་ཆགས་ཤིག་ད་ཉི་མ་འདི་མེད་ཨ་ཆུ་མཚོ། མཚོ་ད། ད་ཆར་པ་བརྒྱབ་ན་མཚོ་ཆེན་པོ་ཆགས་རེད་ཚ་ད་ཆར་པ་ག་ལེ་ག་ལེ་ཆར་པ་ཆེ་འགྲོ་ར་ཨ་ནི་ཡང་མཚོ་རང་བཞིན་གྱིས་ཆུང་ཆུང་ཆགས་འགྲོ་མ་རེད། མ་རེད། ཡ་ཡ་སྟེང་ནས་ཆུ་བོ། ཨོ་རེན་ཇི། ཨོ་ཨོ་རེན་ཇི། ཨོ་ཨོ་རེན་ཇི། འདི་འདི་འདི། གོ། འདི་འདི་འདི། ཨ་ལེ་ཨོ་རེན་ཇི་དེ། ཨོ་རེན་ཇི་ཡ། ཨོ་རེན་ཇི་ཡ། ཨོ་རེན་ཇི། པ་ལ་སོ་ནམ་ནས། བ་པ་ལ་སོ་ནམ་གོ། ཁ་བ་རིང་མོ་འདི་འདི། འོ་ཡ་ཆེ་ལེ་རྒྱ་ཆེ་ལེ་རྒྱ། ཝ། སོ་སོ་པ་ལ་ཆེ་ལེ་རྒྱ། པ་ལ་སོ་ནམ་ལེས་ལ། ཆེ་བ་ཡི་གེ་འདི་པ་ལ་སོ་ནམ་རེད་ས། བ། ཨ་ལེ་ལེ། ད་མཚོ་སྐས་འཛེག་བྱོས་ཏེ་ཉི་མ་ན་ཐོག་ས་གཅིག་གཉིས་གསུམ་འགྲོ་མ་འགྲོ་གི་ཡ་ད་ཐོག་ས་གཅིག་འགོར་པ་རེད་བེད་ཁང་ཚ་ཞིག་ཁང་ཚ་ཞག་ལ་ཡིན་ད་དེ་ཨེ་འདྲ་འགྲོ་དེ་སྐས་འཛེག་ཉི་མ་གཅིག་གཉིས་གསུམ་སུ་ཡོད་རེད། འོན་ཏེ་པུར་མཐོང་གི་རེད་ད་ད་མི་འདུག་དེ་པ་ལ་སོ་ན། དེ་དེ་སྐད་དང་དེ་དེ་ད་གཅིག་གཉིས་གསུམ། ད་ད་སྐད་དང་གི་ད་ང་ལ་སྐད་དང་གི་ད། ལག་པ་ཡིན་ནི་ཞིག་རེད། མཁས་པ་ད་ད། ད་ད། ལ་ཁྱི་དེ་མ་རེད་ལག་པ་ཡིན་ནི་ཞིག་འདི་ར། ཨོ་ཨོ། སྐད་དང་ངས་འདི་སྐད་དང་ངས། ཤི་སོང་། སྐད་ད་ར་ཞིག་ཟེར་ད། ཕ་ད་ད་དེ་སྐད་ད་ར་སྟོབས་ཏེ་སྟེ་དེ། སྙིང་རྗེ་ཞིག་སྐད་བཏང་གི་ད་ལ། ཉ། ཡ། ཉ་ཉ། ཉ། ཉ། ཉ་ལ་བཟང་མི་འདུག་བིས་ཀུད་ཟས་འདུག་བིས་ཀུད་སྤྲད་དང་། བིས་ཀུད་ཅིག་སྤྲད་དང་། ཁང་པ་འདི་ལོ། ཁོ་ག་བིས་ཀུད་ཅིག་ཁང་པ་རྒྱུན་འདི་བ། ཨ་བེ། ཨོ་རེན་ཇི་ ག་ལེ་པེ་དང་པོ་ནས་ག་ལེ་པེ། མི་གསུམ་ལ་བགོ་བཤའ་རྒྱག་འོ། བིས་ཀུད་འདི་ངས་ཟ་ནས་ལ་མི་གསུམ་བགོ་བཤའ་ད་སོ་སོ་རེད་མི་གསུམ། ཨོ་ལ། བུ་ཡག་པོ། དཔེ་ཡག་པོ། བགོ་བཤའ་རྒྱག་ཡ་ད་ད། བགོ་བཤའ་ཏག་ཏག་རྒྱག་ཏུ་བསྟན་ད། ཆ་ང་ཡོད་ཀྱས། ག་ཚོད་དོ་བིས་ཀུད། 11། ག་ཚོད་བྱས། ཁོ་དེ་སྒུག་བསྡད་ཤིག་འདུག་ཁོ་ཁྱི། ཁྱི་ལ་དགའ་པོ་དཔེ་ཡོད་རེད་ཡ། 11་འདི་ལ་ས་ད་10་ནས་གཉིས་གཉིས་བགོ་བཤའ་རྒྱག་ཡ་ཞིག་ལ། 10་ནས་ག་ཚོད་བགོ་བཤའ་རྒྱག་པས། ཕྱེད་ཀ་ཆག་འདུག་ར་ཕྱེད་ཀ་ཆག་འདུག་ཁྱོད་ཟེར་ར་ས་ལ་བཞག་གི་འགྱོ་ར་ཟེར། ཨོ་ཨོ་ཉ་ཆོམ། ཉ་གོ་ག་ལ། ཀུ་ཤུ་ལྟ་བའི་རི་ཡོ། ཨོ་ཝེ་ཏུར་དང་ཤི་ན་ཚ་ལ། ཨར་ཛ་ལ། ལགས་སོ་ཚང་མ་ལོ་ཐ་འདི་དེ། ད་ཅིང་ཀེམ་ཉོ་ཚོ་ལ་ད་ཁྱམ་ཡོམ་ཞིག་སྤྲོད་པ་ཨ་མ་ང་དེ་རིང་དབང་ཆོར་སླེབས་རེད་ཡ། ཁ་ཅིག་ལ་ན་དབང་ཆོར་འདི་ངེད་ལ་ཁོང་ཚོ་སེ་ཀེན་སེ་ཊར་ཌེ་དེར་གུང་སེང་བཏང་མི་འདུག་ཁོང་ཚོ་མེ་ལ་ཚོགས་འདུག་ཨ། འོ་དེ་བཞིན་ནི་ད་ད་ལྟ་དེ་གུང་སེང་བཏང་ཞིག་ར་ཐར་སེ་ཊར་ཌེ་དེ་ལ་ཁོང་ཚོ་གུང་སེང་སེ་ཀེན་སེ་ཊར་ཌེ་ཚབ་བཏང་ཞིག་ར། ཨ་ནི་དབང་ཆོར་ལས་ཀ་འགྲོ། ཨ་ནི་དེ་ནི་ནང་ལས་ཁ་ལག་བཟོས་ཕྱིན་པ་ཁ་ལག་བཟོས་ས་ནི་ཨ་ནི་གཟུགས་པོ་བཀྲུས་ར་དེ་རིང་ཇིམ་རྩེ་ར། ནམ་རྒྱུན་ཡར་ལས་གཟུགས་པོ་བཀྲུས་ཡ་ཉི་མ་རྟག་པར་གཅིག་གཅིག་གཅིག་ཡ་ཁ་ལ་ན་ཕ་དེ་ཚ་བ་ཚ་བ་ཨེ་འདྲ་ཚ་བོ་འདུག་ཡ་གཅིག་ག་ལ་ཡ། མོ་ནི་ཨ་ནི་གཟུགས་པོ་བཀྲུས་པ། ཁ་ལག་ཟ་ད་ཉལ་རྩིས་བྱེད་དུས་ར་ཨ་ནི་བི་ཌིའོ་དེ་བཟོས་ཨ་ནི་ང་སང་ཉིན་ལོས་ཡིན། ལགས་སོ་ཚང་མ་ལོ་ཨ་ནི་སྤྲོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་ནང་རྩ་བ་རོ་ཇི་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་དེ་རོགས་གནང་། ལགས་སོ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། Good night.